བོད་ཀྱི་བརྙན་འཕྲིན་གཟིགས་མཁན་དང་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་དྲུག་པ་ཕྱི་མ་ཆུ་སྟོད་ཟླ་བའི་ཚེས་པ་27དང་། ཕྱི་ལོ་2024ལོའི་ཟླ་བ་8པའི་ཚེས་30རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་ནང་དུ་ཞབས་པུས་སྨན་བཅོས་ལེགས་གྲུབ་ཀྱིས་ཟླ་གྲངས་2ཙམ་གྱི་རྗེས་སུ་ཕྱིར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་རེས་གཟའ་ལྷག་པ་ཕྱི་ཚེས་28ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་ལྡི་ལི་ནས་མཁའ་ལམ་བརྒྱུད་ག་གལ་གནམ་ཐང་དུ་ཞབས་སོར་འཁོད་ཡོད་པ་དང་། སྐབས་དེར་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་དབུས་པའི་ས་གནས་ཀྱི་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་གི་ལས་སྣེ་རྣམ་པ་དང་། དད་ལྡན་སེར་སྐྱ་མང་ཚོགས་ནས་དགའ་དད་སྤྲོ་གསུམ་གྱི་སྒོ་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། ཕྱོགས་མཚུངས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་གྲུ་བརྒྱུད་ག་གལ་གནམ་ཐང་ནས་རྒྱལ་བའི་ཕོ་བྲང་དུ་ཆིབས་བསྒྱུར་བསྐྱངས་པའི་སྐབས་སུ། སྲི་ཞུའི་ལས་བྱེད་རྣམ་པ་དང་ས་གནས་མང་ཚོགས། སློབ་ཕྲུག་བཅས་ནས་སྐུའི་ཞལ་མཇལ་ཞུས་ཡོད་ལ། ལྷག་པར་དུ་ཕོ་བྲང་གི་རྒྱལ་སྒོའི་ནང་ལ་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་དང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་བསྟན་འཛིན་ལུང་རྟོགས་མཆོག་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་སྤྱི་འཐུས་རྒྱུན་ལས་རྣམ་པ་དང་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ། ཕྱོགས་མཐའ་ཁག་ནས་ཕེབས་པའི་ས་གནས་འགོ་འཛིན་རྣམ་པས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ལམ་སྤྱི་ཟླ་དྲུག་པའི་ཚེས་21ཉིན་ཨ་རིའི་ནང་དུ་ཞབས་པུས་སྨན་བཅོས་ཆེད་བཞུགས་སྒར་རྡ་ས་ནས་ཆིབས་ཐོན་གྱིས་སྤྱི་ཟླ་དྲུག་པའི་ཚེས་28ཉིན་ཨ་རིའི་ནིའུ་ཡོག་གི་དམིགས་བསལ་གཤག་བཅོས་སྨན་ཁང་དུ་ཞབས་པུས་སྨན་བཅོས་ལེགས་པར་གྲུབ་སྟེ། སི་ར་ཀིའུས་ཀྱི་ནད་པའི་གཡུལ་ཁང་དུ་བདུན་ཕྲག་6ཙམ་གྱི་རིང་ལ་སྐུའི་ངལ་གསོ་བསྩལ་གནང་ཡོད་པ་རེད། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨི་ཐ་ཀ་གྲོང་ཁྱེར་དུ་རྟེན་གཞི་བྱས་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་ནང་ཆོས་སློབ་གཉེར་ཁང་དུ་ཆོས་འབྲེལ་དང་། ཨ་རི་དང་སུད་སི་བོད་མི་སོ་སོས་བརྟན་བཞུགས་བསྟར་འབུལ་ཐོག་ལ་དབུ་བཞུགས་ཀྱིས་མང་ཚོགས་ལ་ཞལ་མཇལ་གསུང་ཐོས་ཀྱི་གོ་སྐབས་བསྩལ་གནང་ཡོད་པ་རེད། ལྷག་པར་དུ་སུད་སི་ནང་ལ་ཛུ་རིག་གི་ཧིལ་ཊོན་བཞུགས་གནས་མགྲོན་ཁང་དུ་སྤྱི་ཟླ་8པའི་ཚེས་25ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་མཇལ་འཕྲད་ཞུས་ཡོད་པ་རེད། རྒྱས་འཛོམས་འདི་དང་འབྲེལ་བྱས་དཔལ་རྒྱལ་དབང་ཀརྨ་པ་མཆོག་གི་སྐུ་སྒེར་གྱི་ངོ་དེབ་ཐོག་ལ་མགོན་པོ་གང་ཉིད་དང་སྒྲོན་པའི་སྐུ་པར་ཞིག་འདོན་སྤེལ་དང་སྦྲགས། མགོན་པོ་མཆོག་དང་སླར་ཡང་ཞལ་འཛོམས་བྱུང་བར་དགའ་སྐྱོ་ཟུང་འབྲེལ་གྱི་ཐུགས་ཚོར་བྱུང་ཡོད་པ་གསུངས་འདུག་དེ་ཡང་ཕྱི་ཚེས་28ཉིན་ཁོའི་གསུང་འཕྲིན་འདིའི་ནང་ལ། མཇལ་མོལ་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་ལུང་བཞིན་དགུང་གྲངས་110གྲངས་འཚོ་བཞུགས་མཛད་རྒྱུའི་བཀའ་བཟང་དང་། རྒྱ་ནག་གི་རི་བོ་རྩེ་ལྔར་གནས་གཟིགས་སུ་ཆིབས་བསྒྱུར་བསྐྱང་རྒྱུའི་ཐུགས་རེ་མཛད་པ། ད་ག་ནང་བཞིན་བོད་གངས་ཅན་ལྗོངས་ལ་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་བསྟན་པ་ཆ་ཚང་བ་འདི་བཞིན་གཞན་ལ་མེད་པའི་ཁྱད་ནོར་ཡིན་པར་འཛིན་སྐྱོང་སྤེལ་གསུམ་བྱ་རྒྱུ་གལ་འགངས་ཆེན་པོ་ཡིན་པའི་བཀའ་སློབ་ཕེབས་ཡོད་པ་འཁོད་འདུག་ལྷག་པར་དུ་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བའི་དོན་དུ་སྐུ་ངལ་འོ་བརྒྱལ་བསམ་གྱིས་མི་ཁྱབ་པ་མཛད་ཡོད་པར། ད་ནི་སྐུ་ནའི་བབ་དང་སྐུ་གཟུགས་ཀྱི་གནས་སྟངས་སོགས་ལ་གཞིགས་ཚེ། སྐུ་ངལ་གསོ་རྒྱུ་དང་སྐུའི་འཕྲོད་བཞེས་གནང་རྒྱུ་ལས་ལྷག་པའི་དོན་ཆེན་ཞིག་མེད་པས། དེ་དོན་རང་གཞན་ཚང་མས་བསམ་ཤེས་དང་དོ་ཁུར་ངེས་པར་དུ་གནང་དགོས་པ་བཀའ་སྩལ་འདུག་ལ། བླ་མའི་ཐུགས་དགོངས་སྒྲུབ་པར་བོད་མི་རྣམས་མཐུན་ལམ་དཀར་འཇམ་དགོས་གལ་སྐོར་ལ་གསུངས་ཤིང་། ཆོལ་ཁ་དང་ཆོས་ལུགས་ལྟ་བ་ལངས་ཕྱོགས་ཅི་ཡིན་རུང་མང་ཚོགས་ནས་བོད་སྤྱི་པའི་དོན་དུ་ཆེ་བཞག་ཆུང་བསྐྱུར་གནང་དགོས་པའི་ལམ་སྟོན་མཛད་འདུག་ད་རིང་རེས་གཟའ་པ་སངས་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཁང་ནང་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གི་མདུན་དུ། ལས་བྱེད་འདེམས་བསྐོ་ལྷན་ཁང་གི་བདམས་ཐོན་ཚོགས་གཙོ་བཀའ་ཟུར་ཀརྨ་ཡེ་ཤེས་ལགས་དང་། སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་བདམས་ཐོན་རྩིས་ཞིབ་སྤྱི་ཁྱབ་པ་ལྷག་པ་རྒྱལ་མཚན་ལགས་རྣམ་གཉིས་ནས་ལས་འཁུར་དམ་འབུལ་ཞུས་ཡོད་པ་རེད། དེ་ཡང་ད་རིང་ཕྱི་ཚེས་30རེས་གཟའ་པ་སངས་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཁང་ནང་དུ། དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་སྤྱི་འཐུས་རྒྱུན་ལས་རྣམ་པ་ལྷན་འཛོམས་ཐོག་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་101ནང་གསེས་གསུམ་པ། ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་དང་ཚོགས་མིའི་ལས་འཁུར་དུ་མ་ཞུགས་གོང་། ཁྲིམས་ལུགས་སུ་གཏན་འབེབས་བྱས་པའི་ཚིག་གཞི་ལྟར། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་མདུན་ནམ། ཁྲིམས་ཞིབ་པ་ཆེ་བ་མེད་ཚེ་སྤྱི་འཐུས་ཚོགས་གཙོའི་མདུན་དུ་དམ་བཅའམ་ཁས་ལེན་བྱེད་དགོས་པའི་དགོངས་དོན་ལྟར། དཔལ་ལྡན་ཚོགས་གཙོ་མཆོག་གི་མདུན་དུ་བཀའ་ཟུར་ཀརྨ་ཡེ་ཤེས་ལགས་ཀྱིས་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོའི་ལས་འཁུར་དམ་འབུལ་དང་འབྲེལ། དམ་འབུལ་མ་དེབ་ཐོག་ལ་མཚན་རྟགས་བཀོད་ཡོད་པ་རེད། བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་འཇིགས་ཞུམ་ཆགས་སྡང་མེད་པར། བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་རང་ནུས་གང་ཐད་ཞུ་རྒྱུའི་མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་རང་ནུས་གང་ལྕོགས་གང་ཐད་ཞུ་རྒྱུའི་མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཕྱོགས་མཚུངས་བདམས་ཐོན་རྩིས་ཞིབ་སྤྱི་ཁྱབ་པ་ལྷག་པ་རྒྱལ་མཚན་ལགས་ཀྱིས་ཀྱང་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་107ནང་གསེས་གཉིས་པ། སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་རྩིས་ཞིབ་སྤྱི་ཁྱབ་པ་ལས་ཁུར་དུ་མ་ཞུགས་གོང་ཁྲིམས་ལུགས་སུ་གཏན་འབེབས་བྱས་པའི་ཚིག་གཞི་ལྟར། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་མདུན་ནམ་ཁྲིམས་ཞིབ་པ་ཆེ་བ་མེད་ཚེ་སྤྱི་འཐུས་ཚོགས་གཙོའི་མདུན་ལས་ཁུར་དང་གསང་བའི་དམ་བཅའམ་ཁས་ལེན་བྱེད་དགོས་ཞེས་པའི་དགོངས་དོན་ལྟར། དཔལ་ལྡན་ཚོགས་གཙོ་མཆོག་གི་མདུན་དུ་ལས་ཁུར་དམ་འབུལ་དང་དམ་འབུལ་མ་ཐེབས་ཐོག་ལ་མཚན་རྟགས་བསྐྱོན་གནང་ཡོད་པ་རེད། རྩིས་ཞིབ་སྤྱི་ཁྱབ་ཀྱི་ལས་དོན་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་འཇིགས་ཞུམ་ཆགས་སྡང་མེད་པར། རང་དོན་ཕྱོགས་ལྷུང་དང་འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་རང་གི་ལས་གནས་འབྱེད་པའི་རྣམ་དཔྱོད་དང་ནུས་པ་གང་ཐད་ཞུ་རྒྱུའི་མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་རང་གི་ལས་གནས་འབྱེད་པའི་རྣམ་དཔྱོད་དང་ནུས་པ་གང་ཐད་ཞུ་རྒྱུའི་མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། གཞི་རྩའི་གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་སྐབས་17པའི་བོད་མི་མང་སྤྱི་འཐུས་རྒྱུན་ལས་ལྷན་ཚོགས་ཐེངས་162པའི་ཐོག་སྤྱི་འཐུས་རྒྱུན་ལས་ཀྱི་རྩ་འབོར་གསུམ་ཆ་གཉིས་ཡན་གྱི་མོས་མཐུན་ཐོག་བཀའ་ཟུར་ཀརྨ་ཡེ་ཤེས་ལགས་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོར་བདམས་ཐོན་གྱིས་བསྐོ་གཞག་གནང་བ་དང་། བོད་ཁྱིམ་ཚོང་འབྲེལ་སྡེ་ཚན་གྱི་འགན་འཛིན་ལྷག་པ་རྒྱལ་མཚན་ལགས་རྩིས་ཞིབ་སྤྱི་ཁྱབ་པར་བདམས་ཐོན་གྱིས་བསྐོ་གཞག་གནང་ཡོད་པ་རེད། ཡང་གཟའ་འཁོར་འདིའི་ནང་ལ་ཕྱི་སྡོད་པེན་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་བཙུགས་ནས་ལོ་ངོ་25འཁོར་བའི་དུས་དྲན་དང་བསྟུན། བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་རྩོམ་རིག་གཟེངས་རྟགས་འབུལ་ལམ་དང་། བཀའ་དྲིན་རྗེས་དྲན་གྱི་མཁས་པའི་བགྲོ་གླེང་ཚོགས་འདུ་ཞིག་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་ཚོགས་ཡོད་པ་རེད། དེ་ཡང་ཕྱི་ཚེས་24རེས་གཟའ་སྤེན་པའི་ཉིན་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་དབུ་བཞུགས་ཐོག་ལ། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྐུ་མགྲོན་གཙོ་བོ་དང་། དམིགས་བསལ་སྐུ་མགྲོན་དུ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་བོད་མི་མང་སྤྱི་འཐུས་ཁག་ཅིག་ལྷན་ཁང་ཁག་གི་དྲུང་ཆེ་རྣམ་པས་གཙོས་པའི་རྡ་ས་རིགས་སློབ་མ་ལག་གཉིས་ཀྱི་དབུ་འཛིན་དགེ་བཤེས་བསམ་གཏན་རྒྱ་མཚོ་ལགས་དང་། སློབ་སྤྱི་པ་སངས་ཚེ་རིང་ལགས། ཕྱི་སྡོད་པེན་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ཀྱི་ཚོགས་གཙོ་སྤྱི་ཟུར་འབུམ་རམས་པ་བསོད་ནམས་རྒྱལ་མཚན་ལགས་སོགས་ལྷན་ཞུགས་གནང་འདུག་ཅིང་། སྐབས་དེར་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་ལ། རྒྱལ་སྤྱིའི་པེན་རྩོམ་པ་པོའི་མཐུན་ཚོགས་དང་ཕྱི་སྡོད་པེན་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ནས་བཀའ་དྲིན་རྗེས་དྲན་གྱི་རྩོམ་རིག་གཟེངས་རྟགས་ཤིག་ཕུལ་ཡོད་པ་རེད། མཛད་སྒོའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་ནས་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་སྐུ་ཚེ་གང་པོར་བོད་མི་རིགས་དང་བོད་ཀྱི་རིག་གནས་ཐོག་ལ་ཐུགས་ཁུར་ཆེ་བཞེས་ཀྱིས་བོད་པའི་སྤྱི་ཚོགས་ལ་སྨན་པའི་བརྗོད་གཞི་སྣ་མང་ཐོག་ཕྱག་དཔེ་150ཙམ་ལྗགས་རྩོམ་གནང་བ་སོགས་ཕུལ་དུ་བྱུང་བའི་མཛད་རྗེས་ལ་ཡི་རངས་དང་བཀའ་དྲིན་རྗེས་དྲན་ཞུས་ཡོད་པ་རེད། ལྷག་པར་དུ་མཛད་སྒོའི་ཐོག་ལ་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་རྒྱ་ནག་གཞུང་གི་བཙན་འོག་ཏུ་ཡོད་པའི་བོད་ནང་གི་རྩོམ་པ་པོ་ཁོང་རྣམ་པས་བོད་ཀྱི་ཆོས་དང་རིག་གཞུང་ཐོག་ལ་སྤེལ་བའི་རྩོམ་ཡིག་ཁག་མཇལ་མྱོང་བའི་སྐོར་ལ་གསུངས་ཤིང་། གཞིས་བཞུགས་རྩོམ་པ་པོ་རྣམས་ནས་མུ་མཐུད་དེ་ལྟར་སྤེལ་གནང་ཡོང་བའི་ཞབས་སྐུལ་གནང་སོང་ལ། བོད་ནང་རྩོམ་ཡིག་གི་རང་དབང་ཡོང་བའི་སྨོན་འདུན་མཛད་ཡོད་པ་རེད། ཡང་གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་དང་རྒྱལ་ཡོངས་མང་གཙོ་ལྟེ་གནས་ཁང་གི་གོ་སྒྲིག་འོག་བཞུགས་སྒར་ཉེ་འདབས་སུ་ཆགས་པའི་Asia Health Resort གསོལ་མགྲོན་ཁང་དུ་ས་གནས་འགོ་འཛིན་རྣམས་ལ་ནུས་པ་གོང་འཕེལ་གཏོང་ཐབས་དང་འབྲེལ་བའི་ཟབ་སྦྱོང་ཞིག་ཚོགས་ཡོད་པ་རེད། ཟབ་སྦྱོང་དེ་ཡི་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་དང་ནང་སྲིད་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་དང་། ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས། བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཟུར་པ་ཚེ་རིང་སྟོབས་རྒྱས་ལགས། ནང་སྲིད་དྲུང་འཕར་བསྟན་འཛིན་ནོར་བུ་ལགས་དང་དྲུང་འཕར་བཀྲ་ཤིས་བདེ་སྐྱིད་ལགས། རྡ་སར་གནས་འཁོད་ཨ་རིའི་རྒྱལ་ཡོངས་མང་གཙོ་ལྟེ་གནས་ཁང་གི་འགན་འཛིན་གཞོན་པ་དཔལ་ལྡན་ཕུན་ཚོགས་ལགས་ཚོགས་ཞུགས་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་ས་གནས་འགོ་འཛིན་རྣམ་པས་རང་འགན་རང་འཁུར་གྱིས་བོད་དོན་འཐབ་རྩོད་སྤྱི་དང་ལྷག་པར་དུ་ཁྱབ་ཁོངས་བོད་མི་ཚོའི་བདེ་དོན་ལྟ་སྐྱོང་ལ་འཐུས་ཤོར་མེད་པའི་ཐོག་ནས་ཧུར་སྐྱེད་གནང་དགོས་པའི་ལམ་སྟོན་གནང་ཡོད་པ་རེད། ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་ཟབ་སྦྱོང་འདི་བརྒྱུད་ནས་ས་གནས་འགོ་འཛིན་གསར་རྙིང་དབར་ལ་ལས་དོན་རྩིས་སྤྲོད་རྩིས་ལེན་གྱི་བརྒྱུད་སྤྲོད་གནང་ཐབས་དང་ས་གནས་མང་ཚོགས་ཀྱི་བདེ་སྡུག་ལ་གསལ་བཤད། དབུས་ས་གཉིས་བར་གྱི་འབྲེལ་ལམ། ལས་འཆར་བཟོ་སྐྱོན་གནང་ཕྱོགས། བཀའ་ཤག་སྐབས་16པའི་ཕུགས་དམིགས་ཡིག་ཆ་ངོ་སྤྲོད། བོད་མིའི་སྒྲིག་འཛུགས་ཀྱི་ས་ཁང་སྒྲིག་གཞི་ངོ་སྤྲོད། ད་ག་ནང་བཞིན་ས་ཐོག་ལག་འཛིན་དང་འབྲེལ་བ་སོགས་ཀྱི་སྐོར་ལ་ཟབ་ཁྲིད་གནང་གི་ཡོད་སྐོར་གསུངས་ཤིང་། ཐེངས་འདིའི་ཟབ་སྦྱོང་དེ་བཞིན་བཙན་བྱོལ་བོད་མིའི་སྤྱི་ཚོགས་བདེ་དོན་ལ་དམིགས་ཏེ་དབུས་ས་གཉིས་བར་གྱི་ལས་དོན་ཚགས་ཚུད་ཡོང་སླད་གོ་སྒྲིག་གནང་ཡོད་པ་གསུངས་ཡོད་པ་རེད། ཕྱི་ཚེས་26ནས་28བར་ཉིན་གྲངས་གསུམ་རིང་ལ་གོ་སྒྲིག་ཞུས་པའི་ཟབ་སྦྱོང་འདིའི་ཐོག་ལ་ལྷོ་སྤྱི་དང་སིམ་སྤྱི། བྱང་ཤར་སྤྱི་ཁྱབ་གཙོས་པའི་རྒྱ་བལ་འབྲུག་གསུམ་ནང་གི་ས་གནས་འགོ་འཛིན་དང་ལས་ཚབ་ཁྱོན་40ཙམ་མཉམ་ཞུགས་གནང་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ལྷོ་ཀོ་རི་ཡར་བོད་དོན་དྲིལ་བསྒྲགས་དང་ཞུ་གཏུག་ལས་དོན་ཆེད་ཉིན་གྲངས་10འི་རིང་ལ་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་དེ་ལེགས་གྲུབ་ཟིན་འདུག་དེ་ཡང་ལྷོ་ཀོ་རི་ཡར་ཡོད་པའི་ཨེ་ཤེ་ཡ་དང་ཀོ་རི་ཡ་རང་དབང་ཆེད་དུ་གདུང་སེམས་མཉམ་སྐྱེད་ཞེས་པའི་ཚོགས་པ་གཙོ་བོར་གྱུར་པའི་འགྲོ་བ་མིའི་ཐོབ་ཐང་དང་རང་དབང་མང་གཙོ་ཚོགས་པ་བཅས་ནས་ཉེ་ལམ་ཕྱི་ཚེས་19ནས་25བར་བདུན་ཕྲག་གཅིག་གི་རིང་གཏམ་བཤད་དང་ཚོགས་འདུ། བགྲོ་གླེང་སོགས་ཨེ་ཤེ་ཡ་རང་དབང་དང་འབྲེལ་བའི་ལས་རིམ་ཞིག་གོ་སྒྲིག་གནང་འདུག་པ་དེའི་ཐོག་ལ་སྐུ་ཚབ་དོན་གཅོད་ལྷན་ཞུགས་ཀྱིས་བོད་མིའི་རང་དབང་འཐབ་རྩོད་སྐོར་ལ་གསུང་བཤད་གནང་འདུག་གཞན་ཡང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ཀོ་རི་ཡའི་གྲོས་ཚོགས་དང་། སིའུལ་གཙུག་ལག་སློབ་གཉེར་ཁང་། བགྲོ་གླེང་ཚོགས་འདུ་སོགས་ཀྱི་སྟེང་ལ་བོད་དོན་སྐོར་ལ་གསུང་བཤད་དང་བོད་ནང་གི་ཛ་དྲག་གནས་སྟངས་ད་ག་ནང་བཞིན་བོད་ཀྱི་རྒྱལ་རབས་ལོ་རྒྱུས་ཐོག་ལ་འགྲེལ་བརྗོད་གནང་ཡོད་པ་རེད། ལྷག་པར་དུ་འཚམས་གཟིགས་འདིའི་ཁྲོད་ལ་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ཀོ་རི་ཡའི་སྲིད་བློན་ཟུར་པ་ཀྱོ་ཨང་ཧྭང་ལགས་དང་གྲོས་ཚོགས་འཐུས་མི་གཉིས་སོ་སོར་མཇལ་འཕྲད་ཀྱིས་ཨ་རིའི་སྲིད་གཞུང་ནས་གཏན་འབེབས་གནང་བའི་བོད་རྒྱའི་རྩོད་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་ཀོ་རི་ཡའི་སྐད་དུ་བསྒྱུར་བ་དེ་ཕུལ་ཏེ། ཀོ་རི་ཡའི་གྲོས་ཚོགས་ནས་དེ་མཚུངས་ཀྱི་ཁྲིམས་འཆར་འདོན་གནང་ཡོང་བའི་ཞུ་སྐུལ་གནང་འདུག་ཕྱོགས་མཚུངས་ཀོ་རི་ཡའི་ནང་དུ་གཞུང་འབྲེལ་ཕྱོགས་ཕེབས་དང་བསྟུན་ཆེད་ཡང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་དང་ཀོ་རི་ཡར་བཅའ་བཞུགས་དགེ་བཤེས་བཟང་པོ་ལགས་རྣམ་གཉིས་ནས་ཡུལ་དེར་རྟེན་གཞི་བྱས་པའི་དགོན་སྡེ་ཁག་ཏུ་གནས་གཟིགས་དང་ལྷོ་ཀོ་རི་ཡར་ཡོད་པའི་ཏེའོན་ས་དགོན་པའི་བོད་ཀྱི་འགྲེམས་སྟོན་ཁང་ལ་གཟིགས་སྐོར་སོགས་གནང་སྟེ། ཐེངས་འདིའི་ཀོ་རི་ཡའི་ནང་དུ་ཉིན་གྲངས་10་རིང་གི་གཞུང་འབྲེལ་ཕྱོགས་ཕེབས་ལེགས་གྲུབ་ཟིན་འདུག་འདི་མཚམས་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།